ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ཨི་ཟི་རལ་གྱི་དྲག་རྒོལ་ཆེན་པོ་གཅིག་གི་འོག་ནས་ད་ལྟ་ཧུ་ཐི་སི་ལབ་ཡ་དྲག་སྤྱོད་དམག་དཔུང་དེ་གི་སྲིད་བློན་དང་དེ་བཞིན་གྱི་མི་སྣ་ཁག་ཆེན་འགའ་ཞིག་ཅིག་བསད་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཁ་རྩང་ཕྱི་ཟླ་8པའི་གི་ཚེས་པ་28ཉིན་མོ་དེ་ལ་ཨི་ཟི་རལ་གྱིས་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དྲག་རྒོལ་བྱེད་ཡ་དེ་ག་ནང་བྱས་འདུག་ཟེར་ཙམ་པ། ད་ལྟ་ཡེ་མེན་ནང་ལ་ཡོད་པའི་གི་ཧུ་ཐི་སི་གི་དྲག་སྤྱོད་དམག་དཔུང་གི་ད་དམིགས་བསལ་གྱི་འགོ་གཙོ་དེ་ཚོ་ལ་དམིགས་ནས་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན། ད་ལྟ་ཡེ་མེན་གྱི་རྒྱལ་ས་ས་ན་ལབ་ཡ་འདིའི་ནང་ལོགས་ལ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་སྐབས་དེ་དུས་དྲག་རྒོལ་བྱེད་པའི་སྐབས་སུ་ལ་ད་ལྟ་ཧུ་ཐི་སི་གི་འགོ་གཙོ་ཡོད་ན་མེད་ན་ཅིག་ཡོད་རེད་བ། ད་ཁོ་རང་ཚོ་གི་འགོ་ཁྲིད་ཅིག་ད་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ཨབ་དུ་འདི་ལབ་འདུག་བ། མ་ལིག་ཨལ་ཧུ་ཐི་ལབ་ནས། དེའི་གི་ཨ་ནི་ཅིག་རྒྱལ་ཡོངས་ཀྱི་དམིགས་བསལ་གྱི་གཏམ་བཤད་དེ་འདྲ་ཅིག་ཁོ་རང་གི་བརྙན་དེ་འདྲ་བརྒྱུད་ནས་བཤད་བསྡད་པའི་སྐབས་སུ་ལ། ད་དེ་སྐབས་སུ་ལ་ཨ་ནི་ཅིག་མི་མང་ཙམ་མ་ཟད་པའི་གི་ཧུ་ཐི་སི་དྲག་སྤྱོད་དམག་དཔུང་གི་འགོ་ཁྲིད་མང་པོ་ཨ་ནི་ཅིག་བརྙན་དེ་ལ་ལྟ་ཟེར་ན་མི་འདུག་ཡང་ན་ཁོ་གི་གསུང་བཤད་དེ་ལ་ཉན་བཞིན་པའི་གི་སྐབས་ཟེར་གི་རེད་བ། ད་དེ་འདྲ་གི་ཅིག་ལ་ཨ་ནི་ཨི་ཟི་རལ་གྱིས་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་ལ་དམིགས་བསལ་གྱི་དམག་གི་དཔུང་འཇུག་བྱེད་པའི་སྐབས་སུ་ལ་མི་ཟེར་ན་རེད། ཐ་སྙད་འདྲ་མི་འདྲ་དེ་འདྲ་བཏགས་གི་འདུག་བ། དཔེ་འདྲ་ཆ་བཞག་ན་ད། དེ་སྔོན་ཨི་ཟི་རལ་གྱིས་གྷ་ཟ་ནང་ལ་དཔུང་འཇུག་བྱེད་པའི་སྐབས་སུ་ཁོ་རང་ཚོ་གི་དམག་གི་ལས་འགུལ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཕལ་ཆེར་འདི་འདྲ་ཅིག་ལབ་ཡོད་ཡིན་བསམ་བྱུང་། Gideon's Chariots Operation ལབ་ཡ་འདྲ་ཅིག་དེ་ནས་རྒྱ་གར་གྱིས་པ་ཀི་སི་ཐན་ལ་དམག་གི་དཔུང་འཇུག་བྱེད་པའི་སྐབས་སུ་ལ་Operation Sindoor འདྲ་ཅིག་དེ་འདྲ་ལབ་འདུག་དེ་ཡིན་ཙམ་པ་ད་དམག་གི་དཔུང་འཇུག་ཁོ་རང་ཚོ་གི་དྲག་རྒོལ་བྱེད་ཡོང་དུས་སྐབས་སུ་དེ་གི་ཐ་སྙད་འདྲ་མི་འདྲ་བེད་སྤྱོད་གཏོང་བསྡད་པ་འདྲ་ཆགས་ཡོད་རེད། དམིགས་བསལ་གྱི་གསང་བའི་ལས་ཁུངས་ནས་བསྡད་མཁན་དེ་ཚོ་ཡིན་ན་ཁོ་ཨང་གྲངས་དང་དེ་འདྲ་གི་མིང་བཏགས་རྒྱག་པ་གི་དེ་འདྲ་མི་འདུག་ཨོ་དེ་ཡིན་ཙམ་པ་ད་རེས་ཨི་ཟི་རལ་གྱི་དྲག་རྒོལ་འདི་གི་དམག་གི་ལས་འགུལ་འདི་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་ཡོང་འདུག་ཟེར་དུས་ཙམ་པ། Strike on the first bomb ལབ་ནས་དེ་འདྲ་ཅིག་ལབ་ཡོང་འདུག་ད་བོད་སྐད་ནང་ནས་ཞུས་པ་བཤད་ན་ཆེས་ཐོག་མར་བཤད་མཁན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་ཟེར་གི་རེད་པ། རྡོག་རྡོག་བཤད་པ་ཡིན་ན་ད་ཧུ་ཐི་སི་གི་དམག་དཔོན་ཆེ་རུ་ཆེ་ཚད་དུ་ཐོག་ལ་དྲག་རྒོལ་བྱས་ཡོད་ཟེར་གི་རེད་པ། གང་ལྟར་ད་དེ་འདྲ་འདྲ་ཅིག་གི་དམག་གི་ལས་འགུལ་གྱི་ཐོག་ནས་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནད་དོན་ཞིག་ཆགས་བསྡད་ཤག་དྲག་རྒོལ་བྱེད་མཁན་ད་རེས་འགན་གཙོ་བོ་ཁོ་གཉིས་དེ་འདྲ་ཡིན་ན་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཨི་ཟི་རལ་ཁེ་ཛི་ལབ་ཡ་ཁོ་རེད་ཤག་ཡིན་པས་ནི་ད་ཁོ་གཙོ་བོ་འགན་འཁུར་མཁན་ཡིན་ན་ཀྱང་ཁོ་དང་ད་ལྟ་ཨི་ཟི་རལ་གྱི་དམག་དཔུང་གི་གཙོ་འཛིན་དེ་བཞིན་གྱི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཟེར་དེ་ཚོ་ཚང་མ་གྲོས་བྱས་པའི་ཐོག་ནས་མཐའ་མའི་གི་ཐག་གཅོད་བྱུང་བ་ནང་བཞིན་ཨ་ནི་ཁོ་རང་གི་འགོ་ཁྲིད་ནས་ད་རེས་ཀྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱས་པའི་སྐབས་སུ་ལ་ཨ་ནི་ཨི་ཟི་རལ་གྱི་དྲག་རྒོལ་འདི་གི་ཁྲོད་ལ་ད་ཧུ་ཐི་སི་གི་དམག་དཔོན་ག་ཚོད་ཚད་ལ་དམིགས་ནས་བརྒྱབ་འདུག་ཟེར་དུས་ཙམ་པ་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཧུ་ཐི་སི་གི་དམག་མི་དཔོན་པོ་ཆེ་གྲས་དེ་འདྲ་10ཙམ་ལ་དམིགས་ནས་ས་ཆ་མི་འདྲ་བ་མང་པོ་ལ་བརྒྱབ་ཡོད་པ་བཤད་གི་འདུག་ད། དེ་ད་ལྟ་གི་ས་ན་ལབ་ཡ་རྒྱལ་ས་དེ་ནང་ལོགས་མ་གཏོགས་ས་ཆ་གཅིག་ཁོ་ན་ལ་བརྒྱབ་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་བཤད་གི་མི་འདུག་དེ་ཡིན་ཙམ་པ་ནི་ས་ཆ་དེ་འདྲ་འགའ་ལ་བརྒྱབ་ནས་ད་ལྟ་ཧུ་ཐི་སི་གི་ད་དམག་དཔོན་ཆེ་གྲས་འགའ་ཡོད་ས་གི་དེ་འདྲ་གི་ཁང་པ་རྩ་ཆེན་དེ་འདྲ་ཡོད་རེད་བ། ཨེ་པར་ཊི་མེན་ཊི་ལབ་ཡ་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོ་བརྙན་ཐུང་དེ་ལ་བལྟས་ནས་ད་ཁོ་རང་ཚོ་འགོ་ཁྲིད་ཀྱི་གསུང་བཤད་གནང་བསྡད་པའི་སྐབས་སུ་དེ་ལ་ཉན་བསྡད་པའི་སྐབས་སུ་ལ་བརྒྱབ་ནས། ད་དེའི་གི་ཁྲོད་ནས་ཨ་ནི་ཅིག་ཧུ་ཐི་སི་གི་དམིགས་བསལ་གྱི་འགོ་ཁྲིད་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འགོ་ཁྲིད་དང་པོ་དེ་སུ་རེད་ཟེར་དུས་ཙམ་པ་ད་ལྟ་ཧུ་ཐི་སི་གི་སྲིད་བློན་ཨ་ནི་ཁོ་རང་གི་མིང་ལ་ག་ལིབ་ཨོལ་ར་ཧ་བི་ལབ་ཡ་ཅིག་འདུག་དེ་བསད་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ཁོ་གི་སྐབས་དེ་དུས་རོགས་པ། ད་ཧུ་ཐི་སི་གི་དྲག་སྤྱོད་དམག་དཔུང་ཆེས་མཐོའི་གི་བློན་ཆེན་འགའ་ཡོད་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཧུ་ཐི་སི་གི་དྲག་རྒོལ་བྱེད་རྒྱུ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཧུ་ཐི་སི་གི་ད་བློན་ཆེན་དེ་འདྲ་10ཙམ་ལ་གཙོ་བོ་དམིགས་ཡ་ཟེར་གི་རེད་བ། ད་ངས་གོང་དུ་ཞུས་པ་ནང་དམག་དཔོན་ཆེ་གྲས་ཟེར་དུས་ཙམ་པ་གཙོ་བོ་དེ་ཁོ་རང་ཚོ་གི་བློན་ཆེན་10ཙམ་ལ་དམིགས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ཁོ་མཉམ་དུ་རོལ་མཁན་གྱི་ད་ལྟ་གི་རོགས་པ་གཅིག་དེ་སུ་རེད་ཟེར་ཙམ་པ་ཧུ་ཐི་སི་གི་བདེ་སྲུང་བློན་ཆེན་མོ་ཧ་མེད་ན་ཟེར། དེ་ནས་ཨལ་ཨ་ཧི་ཧྥི་ལབ་ཡ་ད་དེ་འདྲ་ཅིག་འདུག་དེ་ཡས་ཨ་ནི་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཁོ་འདྲ་ཡིན་ན་2016ལོ་ནས་བཟུང་ཨ་ནི་བདེ་སྲུང་གི་བློན་ཆེན་དེ་བྱས་ཡོད་པ་དང་། ཨ་ནི་ཅིག་ད་ལྟ་ཧུ་ཐི་སི་ནང་ལོགས་ནས་ད་ཅིག་དམིགས་བསལ་གྱི་དམག་མི་ཆེ་གྲས་ནང་ལོགས་ནས་རྙིང་ཤོས་གྲས་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ནས་གསུམ་པ་དེ་སུ་རེད་འདུག་ཟེར་དུས་ཙང་གསུམ་པ་དེ་ད་ལྟ་ཧུ་ཐི་སི་གི་དམག་དཔུང་གི་ད་ལས་བྱེད་པ་གི་གཙོ་འཛིན་ཟེར་ཡ་ཞུ་ར། Military Chief of Staff ལོ་ཡ། འདིའི་གི་གཙོ་འཛིན་མོ་ཧ་མེད་ཨབ་ཨོལ་ཁ་རིམ་ཨོལ་ག་མ་སི་ལོ་ཡ། ག་མ་རི་སི་ལོ་ཡ། ད་མིང་རིང་པོ་ཞེ་པོ་ཅིག་འདུག་འོ་དེ་ཡ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་ཀྱི་ཁོང་ཚོ་གསུམ་ནང་ལོགས་ནས་ད་ལྟ་ཧུ་ཐི་སི་གི་སྲིད་བློན་དེ་བསད་ཡོད་པ་དེ་ད་བརྒྱ་ཆ་100་ནས་གཏན་འདྲ་ཅིག་གལ་ཏེ་ཆ་ཡིན་པ་ཡིན་ནའི་གཞན་པ་དེ་གཉིས་ད་ལྟ་བསད་ཡོད་མེད་ཀྱི་ཐོག་ལ་རྩིས་ཚེ་ག་རེ་ལབ་དགོས་རེད། ཅིག་དོགས་གཞི་འདྲ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་ལྟ་ཡེ་མེན་ནང་ལ་ཡོད་པའི་གི་གསར་ཁང་དང་དེ་བཞིན་གྱི་གསར་འགྱུར་གཞན་པ་འགའ། ཨ་ནི་དམིགས་བསལ་གྱི་ད་ལྟ་ཨི་ཟི་རལ་གྱི་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་གསལ་བསྒྲགས་སྤེལ་རྒྱུ་ལྟ་བ་ཡིན་ན། ཁོང་ཚོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཧུ་ཐི་སི་གི་ངོས་ནས་ཨ་ནི་ཅིག་ད་རེས་འདི་འདྲ་བསད་རྒྱུ་ལ་ངོས་ལེན་བྱས་མེད་པ་དང་། ཨི་ཟི་རལ་གྱི་བཤད་བསྡད་རྒྱུ་དེ་ཚོ་ཨ་ནི་ཅིག་གཞི་མེད་ཀྱི་ཡང་ན་བསམ་རྒྱུ་ཁྱབ་བརྡལ་གཏོང་བ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ་འདུག་ཡིན་པ་ཡིན་ནའི་ང་ཚོ་གི་མཐོང་རྒྱུ་དེ་ག་རེ་ཟེར་དུས་ཙམ་པ་མིག་མཐོང་ཁྲག་ཟིན་གྱི་ཨ་ནི་ཅིག་ཨི་ཟི་རལ་གྱི་ད་ལྟ་ཡེ་མེན་གྱི་རྒྱལ་ས་ས་ན་ནང་དྲག་རྒོལ་བྱས་ནས་འདི་གི་འབར་གས་ཆེན་པོ་བྱུང་ནས་ཁོང་ཚོ་རྩ་ཆེན་དེ་འདྲ་ལ་མེ་ཤོར་རྒྱུ་དང་དེ་འདྲ་གི་ཐོག་ནས་བརྙན་ནང་ལོགས་དངོས་པོ་ཁྲ་ཆེན་མཐོང་རྒྱུ་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་དྲག་རྒོལ་བྱས་ཡོད་པ་དེ་གཏན་འཁེལ་ཡིན་པ་དང་། ད་ལྟ་ཨི་ཟི་རལ་གཙོས་པའི་གི་གསར་ཁང་འགའ་ལ་བལྟ་བ་ཡིན་ན་ཨ་ནི་ཅིག་དེ་ཚོ་རེད་དེ་བསད་ཡོད་པ་ཨ་ནི་ཅིག་གཏན་འཁེལ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཧུ་ཐི་སི་གི་ད་ཅིག་དེ་ཚོ་གནས་ཚུལ་ངོ་མ་མ་ཡིན་པ་བཤད་བསྡད་པ་ཅིག་ཆགས་ནས་ཨི་ཟི་རལ་ལ་སྐྱོན་བརྗོད་བྱས་བསྡད་ཤག་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་ཞིག་གི་འགའ་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན། ད་དེའི་བསད་ཡོད་པ་དེ་ངོ་མ་ཆི་ཟེར་གི་རེད་གོ། ཧུ་ཐི་སི་གི་ཁས་བླངས་པ་ཡིན་ན་དེའི་ཁོ་རང་ཚོ་གི་དམག་གི་ནུས་ཤུགས་དང་གང་ཅིག་གི་ཐད་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཉམས་རྒུད་འགྲོ་རྒྱུ་དང་གྱོང་ཆེན་པོ་རག་རྒྱུ། དེའི་གི་ཁོ་རང་ཚོ་ལ་ཕམ་ཁ་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་དང་ཨ་ནི་དམིགས་བསལ་གི་ངོ་ཚ་ཆེན་པོ་ཆགས་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ཨ་ནི་འདི་ཚོ་བསད་ཡོད་པ་ཡིན་ན་ཀྱང་བསད་མེད་པའི་གི་དེ་འདྲ་གི་ད་ཅིག་བསྒྲུབས་ནས། ད་ཁོ་རང་ཚོ་གཙོ་བོ་དེ་ཆི་ཟེར་གི་རེད་གོ། ཉེན་སྲུང་བྱེད་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཟེར་ནས་བཤད་བསྡད་གི་འདུག་ད་ལོ་རྒྱུས་ནང་ལོགས་ལ་དེ་འདྲ་ཡོད་རེད་བ། ང་ཚོ་མི་གལ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་བསད་སོང་པ་ཡིན་ན་ཀྱང་ཨ་ནི་ཅིག་རྦད་དེ་ཟླ་དང་ལོ་མང་པོ་ལ་གསང་བ་བྱས་ནས་དེ་བསད་ཡོད་པའི་གི་སུ་གཅིག་ཧ་མ་གོ་བའི་གི་དེ་འདྲ་གི་གནད་དོན་དེ་རྒྱུ་མཚན་གཙོ་བོ་དེ་ད་གོང་ཞུས་ནང་བཞིན་གི་ངོ་ཚ་དང་ད་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་ཡོད་ནི་ལ་མི་རེད། དེ་ཡིན་ཙང་པ་ད་རེས་དེ་དེ་འདྲ་ཅིག་ཡིན་པ་རེད་མ་གཏོགས་དོན་དངོས་ཐོག་ལས་འདི་ཚོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་བཤད་ན་ད་རེས་ཨི་ཟི་རལ་གི་དྲག་རྒོལ་འདི་གི་ཐོག་ནས་ཁོ་གཉིས་བར་ལ་ད་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཆེས་ཆེ་ཤོས་ཀྱི་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ཧུ་ཐི་སི་དྲག་ཤོས་དམག་དཔུང་གི་དམིགས་བསལ་གྱི་མི་སྣ་ད་བློན་ཆེན་གལ་ཆེན་འདི་རེད་བསད་པ་ཆེས་ཐོག་མ་ཅིག་ཡིན་དུས་དེ་རྒྱལ་ཁ་ཆེན་པོ་ཅིག་ཡིན་པ་དེ་འདྲ་བྱས་ནི་རེད། དེ་ཡིན་ཙང་པ་ཨི་ཟི་རལ་གྱི་སྤྱིར་བཏང་གི་ཁོ་རང་ཚོ་ལ་དམག་གི་ཐོ་རྒྱུས་དེ་ངན་པ་དྲག་པོ་ཅིག་ཡོད་རེད། ད་དེ་དམག་གི་ཐོ་རྒྱུས་དེ་ག་རེ་ཟེར་དུས་ཙམ་པ་ཁོ་རང་ཚོ་དམག་རྒྱག་དགོས་ཚུལ་དང་པོ་དམག་རྒྱག་ས་གི་ཕར་ཕྱོགས་ཀྱི་དགྲ་བོ་དེ་གི་དཔོན་པོ་ཆེ་རུ་ཆེ་སྲིད་བསད་པ་ལ་ཁོ་རང་ཚོ་གི་དམིགས་གཏད་བྱེད་ཀྱི་འདུག་བ། དེ་ཡིན་ཙམ་པ་དེ་ཧ་ལས་པ་གི་དམག་གི་ཐོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་གནད་འགག་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་གལ་སྲིད་དམག་གི་དཔོན་པོ་དེ་ཚོ་བསད་ཐུབ་སོང་ཡིན་ན་དེ་ལ་འོག་ལ་ཡོད་པའི་གི་དམག་མི་དེ་ཚོ་དང་དེ་རང་བཞིན་གྱི་ནུས་པ་མེད་པ་དང་ཡང་ན་མགོ་བརྡ་ཞུ་རྒྱུ་དེ་འདྲ་མ་གཏོགས་གང་ཡང་མེད་པའི་གི་ནུས་པ་མེད་པ་ཆགས་ཚར་རེད། དེ་ཡིན་ཙམ་པ་ཁོ་རང་ཚོ་གི་ད་ལྟ་དམག་གི་ཐོ་རྒྱུས་འདི་འདྲ་གི་ཐོག་ནས་འགོ་ཁྲིད་ཕལ་ཆེ་བ་བསད་རྒྱུ་དཔེ་ཡག་ཤོས་དེ་ད་ཨི་ཟི་རལ་གི་ཧ་མ་སི་གི་འགོ་གཙོ་ཚང་མ་འདྲ་ཅི་བསད་ཚར་བ་དེ་ལས་ང་རང་ཚོ་མིག་མཐོང་ལག་ཟིན་རེད་དེ་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་དམག་གི་ཐོ་རྒྱུས་དེ་ཧ་ཅང་གི་ངན་པ་ཡང་ན་ཕུགས་རྒྱང་རིང་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་རེས་ཀྱི་དམག་གི་ཐོ་རྒྱུས་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཧུ་ཐི་སི་གི་ད་འགོ་གཙོ་དེ་ཚོ་ལ་དམིགས་ནས་དེ་འདྲ་བསད་ཡོད་པའི་གི་གནས་ཚུལ་འདི་འདྲ་ཡིན་ན་ཧ་ཅང་གི་རྒྱལ་ཁ་ཆེན་པོ་ད་ཧུ་ཐི་སི་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ་དང་ངོ་ཚ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།